གྲོགས་པོ་གྲོགས་མོ་ཚང་མ་ལོ་ཁམས་བཟང་། རེས་གཟའ་པ་སངས་བཟང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ངས་ཁྱེད་རང་ཚོ་ལ་ག་རེ་མཉམ་སྤྱོད་ཞུ་ཡ་ཡིན་ལབ་ཡིན་ན། ཨ་ནི་དེ་སྔོན་དེ་ངས་རྒན་ལགས་ལ་རྔན་པ་ཞིག་ཕུལ་ཡིན་པ། ཨ་ནི་ཁྱེད་རང་ཚོས་ཡུ་ཊུབ་ཀྱི་ཁ་བྱང་སྒང་ནས་གཟིགས་ཚར་ཡོད་ཀྱི་རེད། རྒན་ལགས་ལ་དེ་སྔོན་དེ་རྔན་པ་ཞིག་ཕུལ་ཡིན་པ། ཉི་མ་དེ་རྔན་པ་ཕུལ་རྒྱུ་གི་བརྙན་ཐུང་དེ་ངས། རྔན་པ་ཕུལ་རྒྱུ་བརྙན་ཐུང་དེ་ནི་དང་པོ་ཁྱེད་རང་ཚོས་གསན་གཟིགས་གནང་རོགས་གནང་། འདི་ངས་འདི་དེ་ཁུར། འདི་ཁ་ཐུག་ཁྱེར་ནས་ཤོག། ཁ་ཐུག། དེ་ཡང་མ་ཕེ་ད། བུ་མོ་ག་རེ་རེད། བུ་མོ་གི་བཏང་སྟ་གི་རྣམ་དཔྱོད་ཀྱི། འདི་ག་རེ། ལྟ་བ་ལས། ཀ་ལག་ཟེར་ནི་དེ་རེད་ད་གི། བཟོ་ལྟ་ག་འདྲ་འདུག་ཟེར་ད། མ་པི་ནང་ནས་འགྲིག་རེད། མ་པི་ནས་བཟོ་ལྟ་ག་འདྲ་འདུག་ཟེར་ད་ཁོང་གོ། རྐང་པ་ལ་བདེ་པོ་དགོས་ར་གི་གཙོ་དེ། བདེ་པོ་འདུག། ང་། རྐང་པ་བདེ་པོ་ཡོང་གི་འདུག། ཁྱེད་ཤེས་ཁྱོད་ན། ཉམས་མ་ཞིག་ཕེ་ད་གི། འདི་དེ་གི། ལ། ཨོ། འདི་སྐུ་མཁྱེན། ཁ་སང་ངས་ཀྱང་ཞལ་པར་ཅིག་ཕུལ་ཡོད་དེ་འགྲོ་མ་སོང་། ནས་ཧང་གོག་དང་ཅ་པ་ལི་དེ་འདྲའི་དཔེ་གོང་ཆེན་པོ་སྤྲད་ནས་དེ་བྱས་ཤག་ཐུགས་རྗེ་ཆེ། འདི་ཡག་ཅིག་བཀའ་དྲིན་ཆེ། ཨ་ནི་ངས་སེམས་ངན་མགྱོགས་པོ་མཇལ་སྨོན་འདུན་ཡོད་དོ། ཐུགས་རྗེ་ཆེ། འོན་ཀྱང་ཤག་ཁོ་ན་ཚོ་ནི་དེ་སྔོན་དེ་ངས་རྒན་ལགས་ལ་བརྙན་པར་ཆུང་ཆུང་སྲིན་བལ་ཁྱེར་བ་མང་པོ་མེད་ནས་ལས་འོན་ཏེ་ནི་རྒན་ལགས་ཐུགས་མཉེས་པོ་གནང་སོང་ང་། བྱས་ཙང་ནི་ད་ཇོ་ལགས་ཀྱིས་ད་ལྟ་ཨེ་མ་ཛོན་དྲ་ཐོག་ནས་གཟིགས་རོགས་གནང་བ་རེད། ཁ་ཆེན་ལབ་ཡིན་ན་ནི་ཇོ་ལགས་ཁོང་ཚོས་ཇོ་ལགས་ཀྱིས་མཁྱེན་གྱི་རེད་བ། རྒན་ལགས་ཞབས་ཨང་ཅག་དང་ནི་སྐུ་ཞབས་ལགས་ཚོ་དེ་འདྲས་ག་པར་མཉེས་པ་གནང་གི་ཡོད་མེད་ཇོ་ལགས་མཁྱེན་གྱི་རེད་བ། ཇོ་ལགས་ཀྱིས་གཟིགས་རོགས་གནང་བ་དང་ཇོ་ལགས་ལབ་ན་ངའི་ཇོ་ལགས་ཅོ་ཅོ་ཇོ་ལགས་ནི་ཅོ་ཅོ། འོན་ཏེ་ནི་རྒན་ལགས་མཉེས་པར་གནང་ཤག་ཐུགས་མཉེས་པོ་གནང་འདུག་འོན་ཏེ་དགའ་ཚོར་ཆེན་པོ་བྱུང་སོང་། ནི་དེ་ནས་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་ཡང་ཕེ་སི་བུག་ངོ་དེབ་དང་ཨིན་སི་ཊ་གྷ་རམ་ཐོག་ལ་ཡང་སྐད་ཆ་དྲི་མཁན་ཅིག་འདུག་ག་ཁ་ཤས་ནི་སྐུ་ཞབས་ལགས་འདི་ལ་ད་དགེ་འདུན་པ་ནི་དགེ་བཤེས་ལགས་ཁོ་རང་ཚོ་ལ་ནི་བརྙན་པར་ཕུལ་བ་ཡིན་ན་ག་རེ་ག་རེ་ཡག་ཡོད་རེད་ཟེར་དེ་འདྲས་ཡང་སེམས་ནང་ལ་བསམ་ཚུལ་མ་འདྲ་མ་འདྲ་འདུག་ག་འོན་ཏེ་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ངས་ཁྱེད་རང་ཚོར་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ད་སྤྱིར་བཏང་ང་ད་ལྟ་རྒྱ་གར་སླེབས་ནས་བྱས་ནི་ད་སློབ་གྲྭ་སྐབས་སུ་མིན་ན་གུང་སེང་འགྲོ་ས་ཡོད་ན་མེད་ན་དེ་ད་ལྟ་རྒན་ལགས་ཀྱིས་ཉར་གནང་བ་ར། ངའི་ཇོ་ལགས་དུས་དུས་ཆུང་ཆུང་རེད་བ། ཡང་ཨ་ནི་ད་ཇོ་ལགས་ཁོ་རང་ནས་འདྲ་ཡོད་མ་རེད་བ། རྒན་ལགས་ཀྱིས་བདག་པོ་སྐྱོན་རེད་བ། ཨ་ནི་དེ་ནས་ད་2002ནས་བྱས་ད་ལྟ་བར་དུ་ནི་ད་ལྟ་ད་དགོན་སྡེ་ཁག་ལ་འགྲོ་འགྲོ་བ་རེད་ཟེར་བ། ཡང་ནི་ད་སྐུ་ཞབས་ལགས་ཁོ་རང་ཚོ་ད་སོ་སོའི་ངོས་ནས་བརྙན་པར་ཕུལ་ཡ་ཡིན་པ་ཡིན་ན་ད་ཞབས་ཕྱག་དང་ནང་ལོགས་མཆོད་ཡས་ཀྱི་རྒྱན་ཆ་འདུག་རྒྱན་ཆ་དམར་པོ། ཨ་ནི་དེ་ནས་ཞབས་གཟུགས་རྐང་གཟུགས་ལབ་རེད་བ། ཧོང་ཀོང་ད་མང་ཆེ་ཅིག་ཞབས་ཕྱག་ཨ་ནི་བེད་སྤྱོད་བཞག་སོང་འདུག་ཁ་ཆེ་རྣམས་རྒྱ་གར་ལྷོ་ཕྱོགས་གནམ་གཤིས་ཚ་པོ་རེད་བ། བྱས་ཙང་གྲོགས་པོ་གྲོགས་མོ་འདྲ་ཐག་རིང་གི་གྲོགས་པོ་གྲོགས་མོ་འདྲ་མང་པོ་དོགས་པ་ཡོད་ས་རེད་སེམས་ནང་། ད་བོད་པ་ནས་ཕྱི་རྒྱལ་དེ་བ་ཡིན་ནའི་རེད། ནི་བོད་པ་བལ་ཡུལ་དེ་བ་ནས་ལས་ནི་སོ་སོ་དགོན་སྡེ་ཁག་ལ་སྐུ་མཆེད་དང་ད་ངོ་ཤེས་པ་དགེ་བཤེས་ལགས་དང་ཁོ་རང་ཚོ་ལ་བརྙན་པར་ཕུལ་ཡ་ག་རེ་ཅིག་ཕུལ་ན་ཡག་ག་ཡོད་ན་བསམ་སེམས་ནང་ལ་དོགས་པ་ཐུགས་ནང་ལ་དོགས་པ་ཡོད་སྐྱོན་འདྲ་ཡོད་ས་རེད་བ། བྱས་ཙང་ནི་ཁྱེད་རང་ཚོ་གལ་སྲིད་བོད་པ་ཐག་རིང་པོ་ནས་ཕེབས་གནང་བ་ཡིན་ན་ད་སྤྱིར་བཏང་ད་རྒྱ་གར་ནང་ཉོ་ཡ་འདུག་ག་དེ་རིང་ཁ་སང་མིན་ད་སྔོན་མ་ང་ཚོ་ད་2001 2 3 4 དེ་བ་སྔོན་མ་སྔོན་མ་ཡིན་པས་ལོ་20སྔོན་དེ་བ་ཡིན་པས་ན་ནི་ཕྱི་རྒྱལ་ཅ་ལག་ལབ་ན་ཧང་སང་ག་ཅིག་རེད་བ། བྱས་ཙང་ག་རེ་བྱས་ན་ནི་རྒྱ་གར་ནང་ཞེ་དྲག་ཡོད་མ་རེད་བ། ད་ཡོད་ཡོད་ཀྱི་རེད། ད་གྲོང་ཁྱེར་ནང་དེ་བ་ང་ནི་འགྲོ་མྱོང་མེད་པ། འོན་ཏེ་ནི་སུ་ཇཱ་སློབ་གྲྭ་བསྡད་དེ་ཙང་ཕྱི་རྒྱལ་གྱི་ཅོག་ལེ་ཊི་ཅིག་ཆུང་ཆུང་ཅིག་རག་ནས་ཝའོ་ལབ་ན་ཧང་སང་ག་ཅིག་རེད་བ། བྱས་ཙང་ནི་ཁྱེད་རང་ཚོས་ད་བོད་པ་ནས་ནམ་ཕེབས་ཡིན་ནའི་ལས་རེད། དེ་བ་ལ་གྲོང་ཁྱེར་ལ་ཕེབས་བྱས་ཉོས་གནང་ཡོད་ནའི་ཞབས་ཕྱག་འདུག་ག་ཧོང་ཀོང་དང་ཨ་ནི་རྐང་གཟུགས་ཞབས་གཟུགས་ཡག་པོ་བེད་སྤྱོད་འདུག་ཨ་ནི་འདི་ནས་བེད་སྤྱོད་མང་ཤོས་དེ་ལ་འོ་ད་ཨ་ནི་སིལ་ལམ་དེ་བེད་སྤྱོད་མང་ཤོས་ཤག་སིལ་ལམ་ལབ་ན་སི་ལི་པར་ལབ་ར། ཨིན་ཇི་ནང་བཤད་པ་ན་ནི་ཅ་པ་ལི་ཡོད་པ། འོ་དེ་བེད་སྤྱོད་མང་པོ་འདུག་ག་ཅ་པ་ལི་ཡག་པོ་ཅིག་གཟིགས་ན་ད་གལ་སྲིད་ཁྱེད་རང་ཚོ་དམིགས་བསལ་གྱི་དགེ་བཤེས་ལགས་དང་སྐུ་ཞབས་ལགས་དེ་དགུང་ལོ་བགྲེས་པ་ནི་འདུག་ག་རྒན་གོག་ལབ་ར་བ། ད་ཕལ་སྐད་ནས་བཤད་པ་ན་དགུང་ལོ་བགྲེས་པ་ཁོ་རང་ཚོ་ལ་ཕུལ་ཡས་ཀྱི་བརྙན་པར་ཉོས་གནང་ཡིན་པ་ན་སིལ་ལམ་བདེ་པོ་ཞིག་འདུག་ག་ད་མཐིལ་སོབ་སོབ་ཡོད་རྒྱུ་ཅིག་སི་ཀེ་ཅར་སི་དེ་ཡག་པོ་འདུག་ག་སྔོན་མ་སྔོན་མ་ངས་ཅིག་ཉོས་ཉོས་ཡིན། དེ་ལས་རྒན་ལགས་ཚོན་མདོག་དེ་སྣང་བ་འགྲོ་གནང་མི་འདུག་ག་ཨ་ནི་བྱས་ཙང་ངས་ཉོས་པ་ཡིན་ན་དེ་རྒན་ལགས་ག་རེ་སྣང་བ་འགྲོ་གནང་གི་མེད། ངས་ཉོ་རྒྱུ་དེ་རྒན་ལགས་སྣང་བ་འགྲོ་གནང་མི་འདུག་ག་ཚོན་མདོག་དེ། ཨ་ནི་ངས་ཇོ་ལགས་ཉོ་རོགས་བྱེད་ཞུས་པ། རེ་སྐུལ་ཞུས་པ། ཇོ་ལགས་ཀྱིས་གཟིགས་པ། ཚོན་མདོག་ཡིན་པ་ཡིན་ན་རྒྱ་སྨུག་དེ་དམར་དམར་ནག་སོ་དམར་རྐྱང་མེད་པ་བྱས་ཡང་དམར་ནག་སོ་རྒྱ་སྨུག་བྷ་རའུན་ལབ་ར་ཨིན་ཇི་ནང་བཤད་ན། ཨ་འདྲས་གཟིགས་ན་ཡག་པོ་འདུག་ཨ་ནི་དེ་ནང་ལོགས་མཆོད་ཚོན་མདོག་དམར་པོ་བྱེད་ཀྱི་འོ་ཆུ་འདི་འདུག་ག་ཕུ་ཐུང་མེད་སྐྱོན་སྔོན་མ་ཇོག་གི་ནང་འདུག་ནི། དེ་རིང་ཁ་སང་བཙོང་ཡ་མི་འདུག་ཧ་མ་སོང་། ཚོན་མདོག་དམར་པོ་དཀར་པོ་དང་འདི་འདུག་གྷི་རེ་ལབ་ར་ཐལ་མདོག་འདི་འདུག་ནི་མི་འདུག་ཡང་ཁྱེད་རང་ཚོ་བོད་པ་ནས་བརྙན་པར་འདི་བསྣམས་ཕེབས་ཡོད་ན་དགེ་བཤེས་ལགས་དང་སྐུ་ཞབས་ལགས་དང་དེ་ཚོ་ཨ་ནི་སིལ་ལམ་བྱས། ཇུ་ཏ་བྱས། དེ་ནས་ཞབས་ཕྱག་ཡོད་པ། ཇུ་ཏ་དང་ཞབས་ཕྱག་གཅིག་པུ་ར། ནས་ནང་ལོགས་མཆོད་རྒྱན་ཆ་དམར་པོའི་རིགས་འདི་འདུག་ག་ནས་དེ་ནས་ཞབས་གཟུགས་རྐང་གཟུགས་ལབ་ར་ཞབས་གཟུགས་ནས་དེ་འདྲའི་བེད་སྤྱོད་ཡག་པོ་ཡོད་ས་རེད། དེ་ནས་བརྙན་པར་གཉིས་པ་དེ་ཡིན་མིན་ན་ནི་ད་གལ་སྲིད་སོ་སོ་དཔལ་འབྱོར་དང་འདི་ཡག་པོ་ཡོད་པ་ཡིན་ན་ཨ་ནི་སོ་སོ་དཔལ་འབྱོར་རིགས་དང་འདི་ཡག་པོ་ཡོད་པ་ཡིན་ན་དེ་རིང་ཁ་སང་ཁ་པར་ཡོད་རེད་པ། ཨ་ནི་ཀུ་ཤུ་རྟགས་ཅན་ཁ་པར་ཡག་པོ་འདུག་ག་སྔོན་མ་སྔོན་མ་ངའི་ཁ་པར་རྙིང་པ་ཞིག་པ་འོང་དེ་རྒན་ལགས་ཕུལ་ཡིན་པ། དྲུག་པ་དེ་ད་དུང་བེད་སྤྱོད་བཏང་གནང་གི་རེད། ཨ་ནི་དྲུག་པ་6S Plus ཞུ་རུང་དེ། ཨ་ནི་ཁ་པར་དེ་ཡིན་གཅིག་མིན་གཅིག་དགོས་འདུག་ད་དེ་རིང་ཁ་སང་སི་མཱར་ཊི་ཕོན་ལབ་རེད་པ། ཁ་པར་ནང་ལ་མང་པོ་བྱས་ཡོད་རྒྱུ་དེ་མི་ཚང་མ་ལ་དགོས་འདུག་ད་རྒན་གཞོན་ཕོ་མོ་དབྱེ་བ་མེད་པ་བྱས་ཚང་མ་ལ་དགོས་འདུག་ཡང་འོ་འདི། དེ་ནས་ཡག་ཤོས་དེ་ནི་པེ་ཤ་ཕུལ་ན་ནི་ཁོ་རང་ཚོ་ལ་སོ་སོའི་ངོས་ནས་དགེ་བ་བསགས་གནང་གི་རེད་པ། བྱས་ཙང་འོ་འདྲ་རེད་ཤག་ཨ་ནི་ཐག་རིང་པོ་ནས་དགོན་སྡེ་ཁག་ལ་ནི་ཁྱེད་རང་གི་ནི་སྐུ་མཆེད་ཡིན་པའི་ནས་རེད། ངོ་ཤེས་པ་ད་རྒན་ལགས་དང་མཇལ་ཁ་ཕེབས་དུས་ཡིན་པའི་ནས་ཡང་ང་ཚོ་མང་ཆེ་ལག་པ་སྟོང་པ་འགྲོ་ཡ་གི་ལུགས་སྲོལ་ཡོད་མ་རེད་པ། བོད་རིགས་ཡིན་པའི་ནས་ཨ་ནི་སོ་སོ་ཅིག་ད་སེམས་པའི་མཚོན་བྱེད་ཅིག་ཉོ་དགོས་རེད་པ། འོ་འདི་ནི་ཁྱེད་རང་ཚོས་དེ་འདྲའི་གཟིགས་གནང་དང་ཞབས་ཆག་དང་སིལ་ལམ་དང་འདྲ་སོ་སོའི་ངོས་ནས་དེ། གོང་ཚད་དེ་འཚམ་པོ་ཅིག་བྱས་ནས་ཁོ་རང་ཚོ་ལ་ཕུལ་བའི་ནས་ལས་བེད་སྤྱོད་ཡོད་རེད་པ། གཞན་མ་ང་ཚོས་ཅིག་ཧ་མ་གོ་བ་ཅིག་ཉོས་ནས་ཕུལ་བའི་ནས་ལས་བེད་སྤྱོད་མེད་པའི་བཞག་བཞག་ན་ཆོ་མི་འདུག་པ། བྱས་ཙང་ཁྱེད་རང་སྦ་ཁུག་ནང་ལ་དངུལ་དེ་འཕྲོ་བརླག་རེད་ལབ་ནས་ཕར་ཕུལ་བའི་ནས་ལས་ཆོ་མེད་སྐྱོ་ཅིག་ལྷག་བསྡད་རེད་པ། བྱས་ཙང་ནི་ད་དགོན་སྡེ་ཁག་གི་དགེ་འདུན་པ་རྣམ་པ་ཚོ་མིན་ན་ང་ཚོ་དང་ལོགས་ཀ་རེད་པ། བྱས་ཙང་ཁོ་རང་ཚོ་དགོན་པ་ལ་བཞུགས་བཞུགས་ཡོད་ཙང་ནི་ང་ཚོ་ཁྱིམ་མི་ནག་ནང་བཞིན་ནང་ལ་འདྲ་ཁྲ་ཁྲ་སིལ་སིལ་འདྲ་དགོས་མ་རེད་པ། ཁོ་རང་ཚོ་ཡིན་པས་ན་འོ་འདི་ནི་དགོས་མཁོ་ཅན་གྱི་ཅ་ལག་འདྲ་ཁྱེད་རང་ཚོ་གཟིགས་བྱས་ཕུལ་གནང་དང་ཡག་པོ་ཞིག་འདུག་བསམ་གྱི། འོ་འདྲ་རེད་ཤག་ཨ་ནི་དེ་རིང་ངའི་བརྙན་ཐུང་འདི་ནང་བརྙན་ཐུང་འདི་ཁྱེད་རང་ཚོར་མཉམ་སྤྱོད་ཅིག་ཞུའོ་བསམ་སོང་། དེ་ནང་བཞིན་གྱི་ཡང་གྲོགས་པོ་གྲོགས་མོ་ཁ་ཤས་དོ་སྣང་ཟིག་ག་རེ་དོགས་པ་ཡོད་རྒྱུ་འདྲ་འདུག་ཨ། ད་ཐག་རིང་ནས་དེ་བ་ལ་རྒྱ་གར་དེ་བ་གཉེན་འཕྲད་འདྲ་ཕེབས་ནས་ཡང་ཁོ་རང་ཚོ་ལ་ཕྱག་རྟགས་ག་རེ་ཕུལ་ཡོད་ན་མེད་ན། ག་རེ་ཕུལ་ན་མཉེས་གནང་གི་ཡོད་ན། ག་རེ་ཕུལ་ན་ཡང་ཆོ་མེད་སྐྱོར་ཆ་ན་ཆོ་མི་འདུག་ཨ། འོ་འདི་ནི་ཁྱེད་རང་ཚོའི་ངོས་ནས་འདི་ནང་ད་ག་རེ་ཕེབས་པ་ནས་ཕེབས་ཡོད་ནའི་རེད། ཕྱི་རྒྱལ་ཡོ་རོབ་བརྒྱུད་ནས་ཡིན་ནའི་རེད། ཕེབས་པ་ག་འདམ་ནས་ཕྱིའི་རྒྱལ་ཁབ་ནས་ཕེབས་དུས་ཡིན་པ་ཡིན་ན་ནི་སོ་སོའི་སྐུ་མཆེད་ལ་འདུག་སེ་བྱས་རྔན་པ་འདྲ་ཞིག་གནང་དང་ཡག་པོ་ཞིག་འདུག་འོ་འདྲ་རེད་ཤག་ཨ་ནི་དེ་རིང་གི་བརྙན་ཐུང་འདིའི་ནང་གཙོ་ཆེ་ཤོས་དེ་འོ་འདི་མཉམ་སྤྱོད་ཞུ་ཡིན་པ། ཨ་ནི་དེ་རིང་ཁ་སང་ཡིན་པ་ན་ད་ལྟ་སྦེང་ལོར་ལ་ཆར་པ་ཞེ་པོ་ཅིག་བབས་ཀྱི་འདུག་ག་ཆར་པ་བབས་པ་རེད། ཆུ་ལོག་ཏོག་ཙམ་ཕྱིན་མ་རེད། ཆར་པ་བབས་པ་རེད། ཉིན་གང་ཚ་ཆར་པ་བབས། གནམ་གཤིས་དེ་གྲང་མོ་ཞིག་འདུག་ཨ་ནི་གོ་ཐོས་ལ་ཡོ་རོབ་ཁག་ལ་གནམ་གཤིས་ཧ་ཅང་ཚ་པོ་འདུག་གསུང་གི། ཨ་ནི་བྱས་ཙང་གལ་སྲིད་གནམ་གཤིས་ཚ་པོ་ལ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཨ་ནི་ཆབ་གྲང་མོ་མང་ཤོས་ཨ་ནི་སོ་སོའི་ངོས་ནས་འཕྲོད་བསྟེན་གཟབ་གཟབ། སྐུ་གཟུགས་ལ་འཕྲོད་བསྟེན་གཟབ་གཟབ་གང་མང་མང་གནང་རོགས་གནང་། ཨ་ནི་དེ་ནས་ཆར་དུས་ཡོད་པ་དང་གནམ་གཤིས་གྲང་མོ་ཡོད་པའི་སྤུན་ཟླ་ཚོ་ཨ་ནི་དུག་ལོག་ཐུབ་མཆོད། ཨ་ནི་ཆབ་ཁོལ་མང་མཆོད་རོགས་གནང་ཟེར་འོ་འདྲ་ཤག་ཨ་ནི་དེ་རིང་རེས་གཟའ་པ་སངས་ཉིན་མོའི་བརྙན་ཐུང་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ཡང་གཞུག་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཆོག་ཅེས་ཞུ། དེ་ཅང་གོ།